ད་ང་རང་ཚོ་ད་གསང་སྔགས་ཀྱི་ཆོས་ཁྱབ་གདལ་བྱས་བྱས་ཉམས་ལེན་བྱེད་ཀྱི་ཡོད་པ་ཡིན་ཙང་ནི་གསང་སྔགས་ཀྱི་ཉམས་ལེན་དང་འབྲེལ་ནས་ཨ་ནི་ཏིང་ངེ་འཛིན་སྒྲུབ་ཡག་དེ་འདྲ་བྱེད་ཀྱི་ཡིན་ན་ཁྱད་པར་ཡོད་རེད། ད་དེ་ནི་ཅིག་ལྷག་པར་དུ་ཡང་ཅིག་སེམས་ལ་དམིགས་པའི་ཞི་གནས་སྒྲུབ། ཨ་ནི་སེམས་ལ་དམིགས་པའི་ཞི་གནས་བསྒྲུབས་ནས་ཨ་ནི་སེམས་ཀྱི་ཆོས་ཉིད་ལ་བསམ་བློ་བཏང་ནས། དེ་འདྲའི་གི་ཨ་ནི་སེམས་ཀྱི་དེ་ཁོ་ན་ཉིད་འཚོལ་བ་དེ་སྔགས་ཀྱི་གཞུང་གི་འགྲོ་སྟངས་གཙོ་བོ་དེ་རེད་ཤག་བུམ་པའི་ཆོས་ཉིད་དང་སེམས་ཀྱི་ཆོས་ཉིད་ལ་ཁྱད་པར་ཡོད་མ་རེད་དེ། དྲི་མ་གང་གི་དབྱིངས་སུ་ཟད་ཟེར་ཡ་དེ་སེམས་ཀྱི་ཆོས་ཉིད་སྒང་ལ་དྲི་མ་ཟད་ཡ་མ་གཏོགས་བུམ་པའི་ཆོས་ཉིད་སྒང་ལ་དྲི་མ་ཟད་ཟེར་ཡ་གོ་ཡ་གང་ཡང་མི་འདུག་ག་ཙང་སེམས་ཀྱི་ཆོས་ཉིད་ངང་ལ་ད་དྲི་མ་ཟད་དགོས་ཡ་ཅིག་ཡིན་དུས་ཙང་ནས་དེའི་གཉེན་པོ་གཙོ་བོ་དེ་སེམས་ཀྱི་ཆོས་ཉིད་མངོན་དུ་གྱུར་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས། སྟོང་གཞི། ག་རེ་དེ་རང་བཞིན་གྱིས་སྟོང་བའི་དགག་བྱ་ཕྲ་མོས་སྟོང་པའི་སྟོང་པའི་ཆ་ནས་ཁྱད་པར་ཡོད་མ་རེད། སྟོང་གཞི་ཆོས་ཅན་གྱི་ངོས་ནས་ཁྱད་པར་ཅིག་ཡོང་གི་འདུག་ག་དཔེར་ན་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད། བདག་མེད་གཉིས་ལ་ཕྲ་རགས་མེད་ན་ཡང་སྟོང་གཞི་ཆོས་ཅན་གྱི་ཐོག་ནས་ཁྱད་པར་ཡོད་པ་ནང་བཞིན་སྐབས་འདིར་སེམས་ཀྱི་ཆོས་ཉིད་བསམ་བློ་བཏང་ཡ་དེ་གཙོ་བོ་རེད་ཤག་ཇི་ལྟར་གསང་བ་འདུས་པའི་ཆོས་སྐད་དུ། ལུས་དབེན་ངག་དབེན་སེམས་དབེན་ཟེར་ནས་གསུངས་ཤག་གཙོ་བོ་གཙོ་བོ་སེམས་དབེན་གྱི་ད་སེམས་ཀྱི་ཆོས་ཉིད་མངོན་དུ་བྱ་ད་དེ་གཙོ་བོ་རེད་འདུག་བ། ས་རྫོགས་ཆེན་སྐབས་ནས་ཡིན་ནའི་གཙོ་བོ་སེམས་ཀྱི་ཆོས་ཉིད་གསུང་གི་ཡོད་རེད། ས་སྐྱ་གསལ་སྟོང་ཟུང་འཇུག་གསུང་དུས་ཙ་ནས་གཙོ་བོ་སེམས་ཀྱི་ཆོས་ཉིད་གསུང་ཡོང་གི་འདུག་བཀའ་བརྒྱུད་ཀྱི་ནི། དེ་ནི། ག་ཞུ་རེད་བོད་ཀྱི། གསུང་དུས་ཙ་ནས་ཕྱག་རྒྱ་ཆེན་པོ་གསུང་ཡོང་དུས་ད་ག་རང་རེད། སེམས་ཀྱི་ཆོས་ཉིད་ད་ག་གང་གསུང་གི་འདུག་བ། ཨོ་དེ་འདྲ་རེད་ཤག